ཁ་བཤད་ཆུ་ཡི་ལྦུ་བ་ཡིན་ཕྱིར་ལག་ལེན་གསེར་གྱི་ཐིགས་པ་གསུངས་པ་རེད། འོ་འདི་ནང་བཞིན་མིན་པ་བྱས། ཁ་ཡོད་ལག་ཡོད་ཀྱི་གྲུབ་འབྲས་ཐོན་པའི་ལག་ལེན་བསྟར་དགོས་ཀྱི་ཡོད་ན། སླེབས་དགོས་ས་དེ་གྲོས་ཚོགས་ལ་སླེབས་དགོས་ཀྱི་འདུག་སླེབས་དགོས་ས་དེ་སྤྱི་འཐུས་ལ་སླེབས་དགོས་ཀྱི་འདུག་ཟེར་ནས་ཞུ་ཡས་དེ་ད་གཙོ་བོ་དེ་དེ་རེད། འོ་དེ་འདྲ་ཡིན་པ་སོང་ཙང་ད་སྤུན་ཟླ་ཚོ་གི་དགོངས་པ་ཆེ་བཞེས་ཀྱི་ཐོག་ནས་ད་ལན་ང་ལ་ཡ་ཨ་ནི་ཁྱེད་རང་ཚོ་གི་དེ་འོས་གནང་རོགས་གནང་ཟེར་ནས་ཞུ་ཡས་དེ་ད་གཙོ་བོ་དེ་རེད། ཡ། ད་ལྷོ་བྱང་ཨ་རི་ལ་ཡོད་པའི་བོད་རིགས་སྤུན་ཟླ་རྣམས་ལ་ཡ་བཀྲ་ཤིས་བདེ་ལེགས་ཞུ། ངའི་མིང་བསྟན་འཛིན་འཆི་མེད་ནུབ་པ་རེད། དེ་ལས་ཨ་རི་ལ་ཡ་མིང་དཀྱིལ་མ་དེ་ཞེ་དྲག་འབོད་སྲོལ་མེད་པ་སོང་ཙང་ཡོངས་གྲགས་ལ་ཡ་བསྟན་འཛིན་ནུབ་པ་ཟེར་བ་རེད། ང་སྐྱེས་ས་འདི་བོད་ལ་སྐྱེས། འཚར་ལོངས་ནི་རྒྱ་གར་ལ་བྱས། དེ་ནས་ཅན་དི་གར་པན་ཇབ་ཡུ་ནི་ཝར་སི་ཊི་ནས་ཨ་ནི་Masters in English དང་། ཨ་ནི་དགེ་རྒན་འོས་སྦྱོང་B.Ed ཐོན་པའི་གི་རྗེས་ལ་ཡ་ཨ་ནི་སྒེར་དང་བོད་གཞུང་སློབ་གྲྭ་ཁག་ལ་ཡ་ཕལ་ཆེར་ལོ་12ཡས་མས་ཤིག་ཨ་ནི་དགེ་རྒན་བྱེད་ཡ་གི་གོ་སྐབས་བྱུང་བ་དང་ཆབས་ཅིག་གཞོན་ནུ་དབུས་རྒྱུན་ལས་ཀྱི་ཨ་ནི་འགན་འཁུར་དང་ད་ག་ནང་བཞིན་ཞིག་གི་མ་སུ་རི་ཨ་ནི་བོད་ཁྱིམ་ཡིག་ཚང་ལ་ཡ་ཨ་ནི་ཕྱི་རྒྱལ་རོགས་ཚོགས་ཨིན་དྲུང་གི་འགན་འཁྱེར་ཡག་གི་འགན་འཁུར་ཞབས་ཞུ་ཡག་གི་ཨ་ནི་ཕལ་ཆེར་གོ་སྐབས་ལོ་2ཡིན་ན་3ཡིན་ན་དེ་འདྲ་ཞིག་བྱུང་བ་རེད། འདིའི་རྗེས་ལ་ཡ་ཨ་ནི་ད་གདན་ས་ཆེན་མོ་སེ་ར་སྨད་ཀྱི་ཨ་ནི་དགོངས་དོན་གཞིར་བཟུང་བྱས་ནས་ད་ད་ལྟའི་སྐབས་ལ་ཡ་ད་མི་གཅིག་གི་མཁན་ཟུར་ཞིང་གཤེགས་དམ་པ་དེ་བཞུགས་རེད་བ། གང་ལྟར་རྒན་ང་གཉིས་ཨ་ནི་སེ་ར་སྨད་ཀྱི་ལྷོ་ཨ་མི་རི་ཀ་བྷར་ཛིལ་ལ་ཡ་བཏང་གནང་བ་རེད། འདི་གའི་ཡ་གཅིག་ཆོས་ཚོགས་བཙུགས་གནང་ཡ་ད་དེ་འདྲས་ཀྱི་ལས་དོན་ཡོད་རེད། དེ་ངའི་གི་ད་ཅིག་ལས་འགན་རུ་གཙོ་བོ་དེ་ནི་ད་ལོ་ཙཱ་བའི་འགན་འཁུར་ཞུ་ཡ་དེ་དེ་རེད། ད་རྒན་ང་གཉིས་ཕལ་ཆེར་1900ཨ་ནི་90ཐམ་པ་ཡིན་ན་91གི་ལོ་དེ་བ་ཅིག་ལ་ཡ་ཨ་ནི་ཚུར་ཁེ་ན་ཌ་དང་ཨ་རི་ལ་ཡ་ཚུར་གནས་སྤོས་བྱས་པའི་གི་རྗེས་ལ་ཡ་ཁེ་ན་ཌ་ལ་ཡིན་ན་ཡང་ཆོས་ཚོགས་ཅིག་བཙུགས་གནང་བ་རེད། ད་ག་ནང་བཞིན་ང་ད་ལྟ་ཡོད་སའི་གི་ས་ཁུལ་ད་ལྷོ་ཁ་ལི་ཧྥོར་ནི་ཡ་གི་ཁུལ་ལ་ཡིན་ན་ཡང་ཆོས་ཚོགས་ཅིག་བཙུགས་གནང་བ་དེའི་ནང་ལ་ཡ་ད་ཕལ་ཆེར་ད་ལྟ་འདས་པའི་ལོ་ཧ་ལམ་30ཙམ་གྱི་རིང་ལ་ཡ་ད་ལྟ་ཅིག་གོ་ཅིག་བི་ག་ཅིག་གི་ལོ་ཙཱ་བའི་ཞབས་ཞུ་ཞུ་དང་ཞུ་བཞིན་པ་རེད་པ་ཅིག་ད་ལྟ་ཡང་དེ་འདྲ་ཟེར་རེད། ད་དེའི་ཕྱིས་སུ་ཨ་ནི་University of California Irvine ནས་ཨ་རིའི་དགེ་རྒན་འོས་སྦྱོང་ཐོན། འདིའི་རྗེས་ལ་ཡ་ཨ་རིའི་གཞི་རིམ་སློབ་གྲྭ་ཆེན་མོའི་ཨིན་ཇིའི་དགེ་རྒན་བྱས་ནས་ལོ་17ལྷག་ཙམ་ཅིག་ད་ཞབས་ཞུས་པ་རེད། གང་ལྟར་ཅིག་ཨ་ནི་མཐའ་མ་དེ་ལ་2016གི་ལོ་དེ་ལ་ཡ་ཨ་ནི་ལས་ཡོལ་ཞུས་ནས་ད་ལྟ་ལོས་ཨན་ཇེ་ལེས་ཀྱི་ཉེ་འགྲམ་ཅིག་ལ་ཡ་ད་གཏན་དུ་སྡོད་མུས་ཡིན་ཟེར་ནས་ཡིན་པའི་ཁུལ་རེད། དེ་ལས་ཡིན་ན་ཡང་